ཕར་ཚུར་ཕར་གཉིས། ད་ཕྱི་དྲོ་ཨེ་ད། ལོ་ན་རེ་ཚོ་བདེ་མོ་དར། ཕར་ཚུར་ཕར། ཕྱི་དྲོ་ཨེ་ད་ད། ཕྱི་དྲོ་ཨེ་ད། ཕྱི་དྲོ་ཨེ་ད། ཡོད་ཚོ་ལ་ཟེར་རོགས་ས་ག་ཅོ། ཆེ་ཁ་རོ་ཁ་གོ་རོང་ར་ཡི་དང་། ལས་རྒྱུ་འབྲས། ཆོ་ཨ་ཕ་ཨ་མ་གཉིས་མ་སྤྲད་དེ་ལས་རིགས་སོ་མ་ཨ། ཆེ་ཁ་རོ་ཁ། ཨ་ཕ་ཡོང་། ཁོ་ད་དོ་ད་ཡ་གི་ང་དེ་དེ་མཐོང་ཆུང་འདྲ་ང་ར་འདྲ་ལ། ཚེ་འདི་མི་འགྲོ་སྐྱོ་གི་ཆོག་རེད་བ་ཡོང་ཨ། ཕ་བཟང་པ། ཨ་ཕ་ལ། དོ་ད་ཁྲོ་ཡ་གི། ཁྱོ་རྒྱ་བོ་ལ་འགྲན་ད་ཚིག་མྱོང་། མ་སྤྲོད་མི་ལ་འགྲན་ད་ཚིག་མྱོང་། ཨེ། དོ་ཆོ་འདྲ་གི་དོ་ཆོ། ཕར་ཚུར་ཨེ། ད་གཉིས་ཡོང་ནི་ཆ་ཤ་རྣམ་པ་པོ་ཚོ་རྣམ་རྟོག་ཆེན་པོ་རྣམ་རྟོག་ཆེན་པོ། ཨོ་ཡ། ལས་ཀྱི་ང་ཤི་ལེ་ད་ར་འདྲ་ཤི་ལེ་ད་གོ། ཆོ། ཆོ། འགྲོ་བ་ཡ། འགྲོ་འགྲོ། སེང་གེ་དཀར་མོའི་སེང་གེ་དཀར་མོའི་སྒང་བྲག་ལ། ཁྱི་གི་ང་མའི་དུག་གི་རྒྱ་བ་ནི། འཛམ་བུ་གླིང་ཆེ་ཆུང་རྣམ་རྟོག་ཕ་བཟོ་པ་རྣམ་རྟོག་འདུག་གཡུ་རོ་སུ་བུ་མོ་ད་ཆོ། འདན་ལྗང་གོ་དེ། ངོ་མ་ཅན་གྱི་ཡ་ཤེས་རྣམ་རྟོག་རྣམ་རྟོག་ང་ད་རྣམ་རྟོག་ཆོ་ཁྱི་ར་ཤིན། ཕ་བཟང་པ། དོ་རང་འདྲ་ཡི་གཏོང་ནི་གི་འདི་ཡོང་གི་དོ་འདི་ཡོང་གི་ང་ར་འགྲོ་ཡོང་དོ་ད། ཕོ་དྲན་གྱི་ཙམ་གྱི་མེད་ས་མི་དེ་ཙེ་ཕོ་འོང་མ་མྱོང་གི་ད་ད་རེ་འོང་ལེ་ང་། མི་དེ་ཙེ་ཕོ་གཉིས་མ་མྱོང་དོ། ཕོ་ར་དྲག་ཕོ་འོང་མ་མྱོང་དོ་ད་ད་རེ་ང་ངོ་མ་འོང་ལེ། ད་ཆེ་བའི་དོ་ཁོ་འགྲོ་དོ་ལེ་དེ་མི་འགྲོ་དོ་ལེ། ཆེ་བའི་དོ། ཁ་རོ། འགྲོ། ཨེ། སོང་། འདི་རེད། ཧ་ལོ། བ་བ་ཡོང་ཁྱེད་མེད་གི་སོ། བ་བ་ཡོང་ཁྱེད་ཙེ་མེད་ད་བ་བ་ཡོང་ཙེ་དུ་ཏུ་ཙེ་མེད། ཕ་བཟང་པ། ཁྱོད་ན་ན་འཇའ་ཕོ་མ་འགྲོ་བའི་ཧ་བ་རེད། ད་ཆེ་བའི་དོ་ལ་གི་འདི་རེད། ཁུ་ཆེ་བའི་དོ་ལ། ཁྱེད་རིག་གི་ཞུ་ལ་ཐད་དུ་སྡོད་ཀྱི་མ། ཁྱི་ས་ཚ་དུ་གཏོང་མི་དགོས་ཁྱེད་རིག་ཨ་ཁུ། ལམ་དུ་ལོན་ཅིག་ཀྲུང་ཉིད་ཀར། ཡང་མོ་མ་ཡི་ཚུལ། ཁྱེད་རང་འོ་ནི་ཤོང་མི་ཚེ་ཁུ་མི་ཡང་མོ་འོང་གི་མི་ཁུ་ད་མི་ཚེ་ལས་དོ་ལ་ཨ་ཁུ། ཁྱེད་ཉིད་ད་འདྲ་ཙམ་འོ་ལེ་རེད། ཡི་ཙམ། འགྲོ། ཨེ་ཁ་རོ་ཁུ། འགྲོ། འཛོམས་པ་ལ་ཞིག་ང་ཁ་རོ་ཁུ། ང་ལ་གཏོང་ཐལ་ཆེ། ཆེ་བའི་དོ་ལ་ཨ་ཁུ་ད། ཆེ་བའི་དོ་ལ་ཁུ། ཆེ་བའི་དོ་ལ། ཆེ་བའི་དོ་ལ་ད། མུ་གོ་ཁུ་ཙོ་དེ་ཆོག་ཆོག་ན་ན་འཇང་འདྲ་ཕི་ཁ་བའི་ཁུ། ད་ཁི་ཆུ་འགྲོ་བའི་དོ་ལ། ཆུ་འགྲོ་བའི་དོ་ལ་ཁུ། ཧ། ཧ་མེ་ར་འགྲོ། ཚེ་འདི་ཚེ། ཕོ་མི་སྐད་ཆ་ད་རེ། སྐད་ཆ་མ་ཙ། ད་ཁི་ཆུ་འགྲོ་བའི་དོ་ལ། ཆུ་འགྲོ་བའི་དོ་ལ་ཁུ། ཆུ་འགྲོ་བའི་དོ་ལ་ཁུ། ཆུ་འགྲོ་བའི་དོ་ལ། ཚུགས་པ་མི་ཟ་ཁྱོད་ཚོ་ར་མ་ངེས་སུ་ཕུང་། ཁྱེད་ཚེ། འགྲོ། མ་ཡོང་། ཡ་ཅེ་ཅེ་ཅེ་ད་ད་ཀྲུ་གི་ཅེ་ཅེ་ཅེ་ད་ད། ཆོ་ཤ་རྣམ་པ་ད་ཆོ་ཆེ་ཡག་ཅེ་ཅེ་ཅེ་མ་ཆོ་ལྷེ་དེ། དོ་ཀྲུ་མི་ཡག་ཁྱོད་ཤི་ཡོང་ཅོ་ནོ་ཅེ་མ་ཤ་ཡ་ད་ཤུ་དེ་ད་ད་ཤུ་ཆུ་ཅེ་ཅེ་ཅེ། ཆུ་འདི་ག་བ། ཆུ་འདི་ཚུགས་པ་ས་མ། དེ་ཁ། ངེད་གཉིས་ཤིབ་ཟེར་རེད་ཐེ་ནི་མེད་སོང་ཟེར། ཆུ་འདི་ག་བ་བས་ཀྱི་མི། ར་དྲག་སྐྱིད་མོ་དགའ་མོ། སོ་དེ། སྐྱིད་མོ་དགའ་མོ་ཤིང་བཙུགས་པ་ས་ཧེ་ན། ང་འཇིག་རྟེན་འདི་ཁ། མོ་ལ། བཙུགས་པ་ས་མ་ཡོད་ཆེ་མེད། བཙུགས་པ་ས་མ་ཡོད་ཆེ་ཚར། བཙུགས་པ་ས་ཡོད་ཆེ་བའི་ས་མ་ཡོད་ཆེ་བར། བཙུགས་པ་ས་མ་ལོ་ར་དྲག་ཆེ་ཁ་རུ། མེད་མ་ད། ཆོག་ཐུབ་ས་ད་ཚང་ཕུ་ཤོག་ང་། ཚང་ཕུ་ཤོག་ང་འཇིག་རྟེན་འདིར་གཡུ་སང་འོང་ཅི་རྒྱུ་མེད། ཚང་ཕུ་ཤོག་ཚར། ཚང་ཕུ་ཤོག་ཚར། ཤིན་གྱི་ལྡོག་སོ་རོ་སང་འགྲོ་དགོས་རྒྱུ། ཚང་ཕུ་ཤོག་ཚར། ཕུ་ཆོག་ངའི་གཉེན་དུ་འདོགས་རྒྱུ་ངའི་ཅོ་ཚང་ཕུ་ཆོག་ཡ་ད་འདོགས་རྒྱུ་ནི་རེད་ཀྱི་ད་ངའི་ཅོ་ཤེར་དགོས་ན་རེད་ཀྱི། ཅོ་ཡིན་གྱི་ན་ད་འདོགས་རྒྱུ་དེ་ཡ་ཆེན་གྱི་ད་འདོགས་རྒྱུ། ཚང་ཤོག་ཚར། ཡུ་སོམ་ཚེ་ཤོག་སོམ་ཟེར་བས་ཀྱི་མི་ངན། འདྲ་གི་ང་ཚོ་རོ་མི་ལི་ཀི་ཤོག་ཚེ་ཤོག་ཡུ་སོམ། ཆེ་ཚར་གོ་མཉམ་དུ་འདོགས་རྒྱུ་ཆེ་ཚར། འགྲོ་ཚར། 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 འགྲོ། ཁྱོད་ཁ་རོ། ད་འདོགས་རྒྱུ་དེ་དེ་དེ་དགོས་ཤེས་ད་བྱུང་། ཆེ་ཁ་རོ། ཕར་གོ་ག་ལ་ཆུ་མུ་གོ་ཁ་ཆེ་བ། ཁྱོད་ག་རུ་འགྲོ་མ། འགྲོ་ཀྱེ། འགྲོ། འདྲ་སེམས་ཀྱི་ཡིད་དུ་འདི་ནི། ཆེ་བའི་ད། ཆེ་བའི་ད་ཨ་ཁུ། ཕེ་ཚོ། མུ་གོ། ཆེ་བའི་འགྲོ། ཕ་ཚོ་ཁུ་ས། འགྲོ། འགྲོ་ད། ཆེ་བའི་ཁྱོད་ང་ཚོ་རེད་པས། ཞག་ཞག་རྣམ་པ་བདེ་མོ་ད། ཁྱོད་ང་ཚོ་རེད་པས་འོ་ལ། ཅི་རིགས་འདྲ་ད་རུ་འགྲོ་ར་ར་འགྲོ། ཕོ་མི་ཡག་སྐད་ཆ། ཨ་ཕ་ཨ་མ་ནི་ཁྱོད་ཆུང་དུས་ཐོག་དེ་ཁྱི་ནོར་ཡོང་ས་དང་ས་ནི་ཁྱི་ནོར་ཅི་ཁ་རྒྱག་ག་ཡང་གི་ས་མི་ཤེས་ལེ་རེད། སོང་མ། འགྲོ་བ། བུ་ལུ་མི་འགྲོ་བསམ་སྟེ། དེ་ཅི་ཁོག་པ་དོག་གོང་གི། ད་ཅོག་གོ་རོ་མ་པུ། བསམ་པ་ཆུ་མེད་དེ་སྐུད་པ་དེ་ཚིག་ཏུ་ཁུ་ར་འདྲ། ང་ཅི་གི་གི་གོ་ལ་ནི་ངོ་འཇུ་ཆེ་ཡ་རེ་མི་ཁར། ཁྱོད་ཆུ་སྐྱ་དེ་ལོ་ཁུ་ངི་ཕོན་པ་དམ་པ་སྐྱ་ཁར། ཁོ་གི་ཡ་རྒྱ་ནི་གི་ཁྲོ་ལེ་མི་གི་རྒྱ་ནི་ཡ་ཆེ་ཁྲོ་ལེ་མ་ཁོ། ཆེ་ལ་ཁོ། ཆུ་ང་ཚོ་ལེ་བེ་རེ། ཁྱོད་དུ་ཆེན་པོ་བུ་རེད། ག་ཚོད་དེ། ང་ཕ་མ་མེད་དོན་ཅི་མིན་ལ་ཁར། ད་གོ་རོ་མི་ཁྱོད་ཆི་ཅག་དང་ནི། བདེ་ལེགས། ཕ་མ་དམ་པ་སྐྱེ་ཁར། ཅི་འགྲོ་ཡི་དར། ད་འདི་རེད། ཁོ་ལས་དེ་འདུག་དབྱེ་བ་མང་སེ་ན་ཁོ་ཆི་གི་ང་ཆི་ང་རེད་འདོན་པ་ལ་རྫོགས་ལེ་ཐོ་བཟོ། ཁྱོད་ཅི་ཅི་ས་མིན་འཇིག་རྟེན་འདི་ག། བ་ཡོ་ད་དེ་ནི་མམ་ཇག་ཡིན་སོང་། ཡང་ན། གཙོ་དེ། འགྲོ། དེ་རིང་བསམ་བློ་འགྲོ་དང་། འགྲོ་དང་། འགྲོ་དང་། བསམ་བློ་འདོན་རོགས་གྱིས་གཙོ་དེ། འགྲོ་དང་། ར་ད། ཁྱོད་ང་ད་གྲོགས་ཚོ་ད་ཡེ་ལས་ཚང་མ་ཤེས་རེད། ང་ད་ཡེ་ལས་ཚང་མ་ཤེས་རེད། ཁྱོད་ནི་ང་ཕ་མེད་ལ་མ་མེད་ལ་ཤེས་རེད། ཁྱོད་ཚོ་སི་སི་ཅི་རྫོང་དུ་དགོས་མ། ཇོ་ལྕང་རྣམ་པ་ཐུག་ས་ཡག་མོ་མི་ཐོག་རེད། ཕ་ག་རུ་འདུག་གོ། ཐུག་ས་ཡག་ནི་འདྲ་མ་ཡག་ནི་འདྲ། བསམ་པ་ཅི་མི་མེད་དུ་སྐུ་པ་གདན་ཁྲིད་དེ་རེ་ཁ་ཐུག་རུ་དོ་དེ་ ཁྱོད་ཅི་ཅག་ད་ཁྱོད་ང་ལས་འོང་ཁོ་ནང་ཏོ་ཕོ་ལས་ཇི་ངུ་མི་ཚེ་ཁྱོད་ངོ་ཚ། ད་ཁྱོད་ལས་ཇི་ད་ངོ་ཚ། ལས་ཇི་ངུ་མ་ཚེ་ནི་ཁྱོད་ང་དེ་ཆེ་དང་ཆེ་དང་ཇི་མྱོང་ཇི་བས་ལ། ལས་ཇི་ངུ་མི་ཚེ་ཛོར་ད་ངས། ཆེ་མྱོང་ལས་ཛོར་ཨ། ཆེ་མྱོང་ལས་ཛོར། ལས་ཇི་ངུ་མི་ཚེ་ཛོར་ང་། ཆེ་མྱོང་ལས་ཛོར་ཨ། ཨ། ཆེ་མྱོང་ལས་ཛོར། ད་ཁྱོད་འདྲ་ལས་ཇི་ངུ་མི་ཚེ་ཛོར། ནང་དུ་གཙོ་བོ་དེ། ཨོ། ང་ཕ་མ་མེད་ལས་ཚང་མ་ཤེས་རེད། ཁྱོད་དེ་རེད་ནོ་ནོ་ཡ་ཡ་བས་གི་མ་ཁོ་རེད། བུ་ཁྱོད་ཅིས་ཀྱང་། ང་བདེ་ལེགས། ང་སྤྲོ་པོ་བདེ་ལེགས། ནམ་གྱི་བླ་མ་དཀོན་མཆོག་སྤྱན་རས་གཟིགས་ཁྱོད་ག་རེ་ཁྱོད་དགའ་ས་དང་། དགེ་ཨོ་བདེ་ལེགས། ཁྱོད་ང་འདྲེ་ལས་མ་རྒྱབ་བྱ་ཤ་རྣམ་པ་མ་རྒྱབ། བྱ་དགོས་རེད་ཀྱང་། ང་དེ་རིང་ཁྱོད་ལ་གདམ་ག་གཉིས་འོག་ཕབ་བཟོ་པ། ད་གདམ་ག་ཅི་མེད་ཨ་ཧོ། ཡིན་འོང་མི་ཚེ་ཡག་ཡུལ་ཚོ་མི་ངན་གྱི་མཉམ་ཕན་འདོགས་བཅུག་གོ། ཡིན་འོང་མི་ཚེ་ཁྱོད་ཅི་བྱ་དེ་ངས་བྱ་དང་བཟོ་རྒྱུ་ལ་བ་མང་གི་ནི་ནམ་གྱི་བླ་མ་ཟེར་དུ། ཕ་བཟོ་པོ་ཁྱོད་འདི་ག་བ་མི་འདུག་ག་རེད། ཁྱོད་མི་ཆེན་པོ་རེད། མི་འཇིགས་པ་རེད། བསམ་བློ་གཏོང་ཤེས་ཐུབ། ང་ད་ཁྲོ་རེད་སྤྲོ་མི་རེད། བསམ་བློ་གཏོང་ཤེས་ཐུབ་ཐུབ་ཐུབ་རེད། སྤྲོ་མེད་རོགས་ལོ་མང་འདུག་གོ་ལ། ཁྱོད་དེ་གཉིས་གདམ་ག་ཁྱོད་དེ་གཉིས་གདམ་ག་ཁྱོད་འདི་ག་བ་མི་འདུག་ག་རེད། ཕ་བཟོ་པོ་གོ་ཁྱོད་འདི་ག་བ་ཡོད་ལ། ཁྱོད་ཆེ་ཆེ་བ་མ་རེད། དེ་ལས་ཁ་རོ་འདུག་རོགས་གྱིས། ཁྱོད་ང་ལ། ཁྱོད་ང་འདྲི་གི་ཛ་ལི་ཀ་ཨ། ད་ཆེ་མ་འདུག་འདྲི་གི་ཛ་ལི་ཕ་བཟོ་པོ་ཨ། ད་ཁྱོད་འདི་ག་བ་ངའི་ཅག་ག་རེ་ང་ཀྲུང་པོ་ཡིན་ན། ང་སྡུག་ཐག་ཆོད་རྒྱུ་དང་ཨེ་ཕ་བཟོ་པོ། ད་དེ་ལས་ཁ་རོ་འདུག་རོགས་གྱིས་ཨོ། ཁྱོད་ཤ་རྣམ་པ་ཅན། ང་ཁྱོད་ཆེ་བའི་ཁ་བཙན་བཙན་སྲིད་མེད། ཁྱོད་འདི་ངའི་རོ་ཨ་ཁ། ཨ་ཙི་ས་ཡིན་ཤོང་མདོག་ཁ་བོ་རེད། དེ་རིང་ང་ཀྲུང་པོ་ཡིན་ཁྱོད་ལ། ཁ་ཏི་ཀྱག་གི་འདུག་མི་རེད། ང་ནོར་ལེ་རེད། རེད་དེ་ང་དེ་རིང་ཅི་འདུག་མི་ཕ་བཟོ་པ། ཁྱོད་འདི་ག་བ་མི། ཁྱོད་གདམ་ག་དེ་ནི་སེམས་བསམ་ཕ་བཟོ་པ། བསམ་བློ་འདུ་ཤེས་གཏོང་མེད་རེད་ཁྱོད། བུ་མོ་ཕ་ཁྲིད་དེ་རོ་ཚོད་གཏོང་རེད། ཁྱོད་ཅག་རྣམ་པ་ང་ནི་ད་ཆུང་བ་མྱོང་ལ་ལོག་འོང་ཟེར། ང་ཡང་ཡིན་སོང་། ཨ་མ་ཅང་ད་དེ། ཨ་ལོ། ཡིན་དུས་ཨ་ལོ། ཁྱོད་ལས་རྒྱུ་འབྲས་བརྩི་སྲུང་ཞིག་ཐོག་མེད་རེད། དེ་སྔ་ཕ་ཁྱོད་ང་དྲིན་ཅན་ཕ་ཟེར་ནས། མི་ཆོག་ཕ་དྲིན་བཞག་བཟོས་ཏེ། ཁྱོད་བསམ་བློ་འདོར་རོགས། ཁྱོད་ལས་རྒྱུ་འབྲས་བརྩི་སྲུང་ཞིག་ཐོག་རེད། ཁྱོད་ཉི་མ་དེར་ངེད་གཉིས་ཁ་མ་གཏོར། བསོད་བདེ། ང་འཆང་ན་ཨ་ཕ་རྫོགས། སྡོད་ན་ཨ་མ་རྫོགས་ས་མེད། དེའི་ཐོག་ལ་ང་ཁྱེད་གཉིས་དྲག་སོང་ནས། སོང་། ད་རུང་ངས་ཁྱོད་ཨ་ཕ་དྲན་ཞོག་གོ། སུ་དང་ཁྱེད་གཉིས་ཁྱི་ཁ་མེད་དེ། རྒྱུ་འབྲས་དང་བུ་མོ་ཨ་རི་མནའ་མ་བཞིན་ཐག་ཅོག་ཐག་ཆི་ཐག་མི་ཐག་ཐག་དེར་དེ། ཁྱོད་ཁ་མེད་ལ། ཐག་ཏྲ་མོ་ལས་ཀ་ལས་ནོ་ལེ། འདི་ཁྱོད་ཁ་མེད། ཕོ་ཨོ་རུ་དུ་བོ། ང་ཡུལ་སོང་མོ་ས་ཀ། མ་རོ་མ་རོ་སོང་མ་རོ། ང་གུན་ང་ནས་མ་ཡིན། ཡ། ཨ་རོ་ཁུ་ཆུ། ལས་རྒྱུ་འབྲས་ཅི་སོང་ཅི་ཏོ་རེད། ཇོ་རོ་པོ་ཁྲིད་ཀྱི་མེད་ནའི་མེད་ད་རྒྱབ་འགྲོ། ཨོ། དེ་ར་ཁྲིད་ཀྱི་འགྲོ། ཁྱེད་ལ་ཟེར་ར་ཨ། ད་ཕར་འགྲོ་ཡ། ཤོ་ཨི་སོང་། སོ་ཏི། ཨི་སོང་། སོ་ཏི། ཇི་སྟེ་མེར་དུ་འགྲོ་བ་མ་ད། འགྲོ་ད། འགྲོ་ད། འགྲོ། ཨི་སོང་མོ། འགྲོ་ད། ང་ཤི་དུས་ན་ཁྱོད་ཀྱིས་མི་འགྲོ་ཨི་སོང་མོ། ཁྱོད་ང་རྗེས་མ་འགྲོ།